འགྲོ་བ་ལྷ་དང་བཅས་པའི་མགོན་སྐྱབས་མཚུངས་ཟླ་མ་མཆིས་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་སོང་བའི་ཐོག་ནས། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ་གཙོ་བོར་གྱུར་པའི་ཚོགས་བཅར་བ་ཚང་མ་ལོག་ལ་ཐོག་མར་དེ་ཡ་ངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངས་མཇུག་བསྡོམས་འདི་ལ་ང་ཞེ་དྲག་ཞུ་ཡ་མེད། ཐོག་མར་དམིགས་བསལ་ཚོགས་ཆེན་འདི་མ་ཚུགས་པའི་སྐབས་ལ། ད་ག་འདྲ་འདྲ་ཞིག་བྱུང་ཡོང་། ཁ་ཤས་ཀྱིས་ངོ་རྒོལ་རྒྱག་ག་ཡོང་གི་ཡོད་རེད་ཟེར་མཁན་འགྲོ། ཁ་ཤས་ཀྱིས་གཅིག་གཉིས་ཡོང་གི་རེད་ཟེར་འདྲ་གསུང་མཁན་འདྲ་བྱུང་སོང་། ག་རེ་ཆེད་དུ་ངོ་རྒོལ་བྱེད་ཀྱི་ཡོད་ན་བསམ་ཡ་འདྲ་བོ་ཞིག་ང་ཚོའི་བརྗོད་གཞི་གཉིས་འདི་ལ་ནི་ངོ་རྒོལ་བྱེད་ཡ་གི་ལམ་ཁ་ཞིག་ཁྱོན་ནས་མི་འདུག་དེ་གཅིག་ག་རེ་འདྲ་ཞིག་ན་བསམ་བསྡད་ཡོད་དེ། ད་ད་རེས་ང་ཚོ་རྒྱལ་ཁབ་24ནས་ཚོགས་བཅར་བ་340ཙམ་ལྷན་འཛོམས་གནང་། ལྷན་འཛོམས་གནང་ནས་ཅིག་ག་རེ་ཟེར་དགོས་རེད། སྙན་སྒྲོན་ག་རེ་ཟེར་སྙན་ཐོ་འདི་ཚོའི་ནང་གཟིགས་པ་ཡིན་ནའི་ཅིག་གཟིགས་པ་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། མང་ཆེ་འདི་སྤྱི་མོས་རང་གི་ཐོག་ནས་རེད། དེ་འདྲ་ཡིན་ཙང་དོན་ངོ་མ་ང་ཚོའི་སྤྱི་ཚོགས་འདི་བསམ་བློ་བཏང་སྟངས་ཡིན་ནའི་རེད། ལས་ཀ་ལས་སྟངས་ཡིན་ནའི་རེད། གང་གི་ཐོག་ལ་ཡིན་ནའི་རྡོག་རྩ་གཅིག་སྒྲིལ་ཡིན་པ་དང་། དེ་འདྲ་ཞིག་དེ་རིང་སྟོན་ཐུབ་སོང་བསམ་ཡས་ཀྱི་ཚོར་སྣང་བྱུང་། དེ་འདྲ་ཡིན་ཙང་ད་གཙོ་བོ་འདི་ད་རེས་རྒྱལ་བ་སྐུ་ཕྲེང་ན་རིམ་དང་བོད་མི་མང་དབར་གྱི་འབྲེལ་བ་རེད། འདི་ང་ཚོས་གྲོས་ཆོད་དེ་རིང་བཞག་ཐུབ་པ་འདི། ཕྱི་ལོ་1960་རེ་གྲངས་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་བཞག་པ་གི་ད་དེ་རིང་ང་ཚོས་ཀྱི་ང་ཚོའི་ལངས་ཕྱོགས་འདི་འདྲ་ཞིག་ཡིན་ད་ཟེར་འདི་ད་གསལ་པོ་བཟོ་ཐུབ་པ་རེད། དེ་ཡིན་ཙང་ཡང་ནས་ཡང་དུ་བཀའ་འདྲི་གནང་མི་དགོས་པའི་ཐོག་ནས་ད་མ་འོངས་པའི་མི་རབས་དང་མི་རབས་བཅས་པ་ང་ཚོའི་ལངས་ཕྱོགས་ག་རེ་ཡིན་པ་འདི་ང་ཚོས་གསལ་པོ་བཟོ་ཐུབ་པ་རེད་བསམ་གྱི་འདུག་དེ་ཡིན་ཙང་དེ་རིང་གི་གྲོས་ཆོད་ད་རྒྱལ་བ་སྐུ་ཕྲེང་ན་རིམ་དང་བོད་མི་མང་དབར་གྱི་འབྲེལ་བའི་ཐོག་ལ་གྲོས་ཆོད་དོན་ཚན་བཞི་ཞིག་ཡོད་རེད། དེ་ཚོ་ད་སང་ཉིན་སྐྱབས་མགོན་རིན་པོ་ཆེ་མཇལ་བའི་སྐབས་ལ་ཨ་ནི་ང་ཚོས་གྲོས་ཆོད་དེ་ཡར་སྙན་ཞུ་ཕུལ་ཡ་ཡིན། དེ་ནས་རྒྱལ་བ་སྐུ་ཕྲེང་ན་རིམ་དང་བོད་མི་མང་དབར་གྱི་འབྲེལ་བ་ཟེར་འདི་ད་ཕྱི་ལོ་1969འདི་ནས་མར་ཅིག་ཏཱ་ལའི་བླ་མ་ཨིན་སི་ཊི་ཊུཊ་འདི་མུ་མཐུད་ནས་གནས་དགོས་དང་མ་དགོས་འདི་བོད་མི་མང་ལ་བཀའ་སྩལ་གནང་གི་ཡིན་གསུངས་ཡོད་རེད། 88སྐབས་ལ་གསུངས་ཡོད་རེད། ཨ་ནི་2011ལ་བཀའ་ཕེབས་ཡོད་རེད། དེ་ཡང་ཅིག་རྒྱལ་བ་དགེ་འདུན་གྲུབ་ཀྱི་དགུང་ལོ་དང་མཉམ་པའི་དུས་ཚོད་ལ་ཟེར་དུས་ཙམ་པ་ད་དགེ་འདུན་གྲུབ་དང་དགུང་ལོ་མཉམ་པ་དེ་ད་ལྟ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ད་ཁོང་གིས་ས་60་རེ་གྲངས་ནས་བཀའ་ཕེབས་བཞག་པ་འདི་གས་འདི་ང་ཚོས་ཀྱི་གོ་མེད་ཚོར་མེད་བཞག་ན་འགྲིག་གི་ཡོད་མ་རེད། ཡིན་པ་ཡིན་པ་མིན་པ་མིན་པ་ཐག་གཅོད་བྱེད་དགོས་ཡོད་རེད། དེ་ཡིན་ཙང་ད་དུས་ཚོད་འདི་དང་བསྟུན་ནས་ཨ་ནི་ཚོགས་དགོས་ཡ་དེ་གནད་འགག་ཞིག་བརྩིས་ནས་ཨ་ནི་ང་ཚོས་ཀྱི་ད་ལྟའི་དུས་ཚོད་འདིར་འདུག་བཞག་པ་རེད་ནའོ། ལགས་སོ། ད་འདི་ནས་སྐུ་ངོ་ད་ཁ་སང་ཕྱི་ཚེས་3ཉིན་མོ་དེ་ཅིག་ཚོགས་འདུ་འགོ་བཙུགས་རེད། ད་དབུ་འབྱེད་མཛད་སྒོ་འདི་གྲུབ་པའི་རྗེས་ལ་ཡ་ད་ཚོགས་བཅར་བ་ཚོ་ནི་ཚོགས་ཆུང་10ལ་ཡ་ཆ་བགོས་བྱས་རྗེས་ད་གོང་དུ་ཞུས་པའི་གི་ད་ལྟ་གྲོས་གཞི་གཉིས་ཐོག་ལ་ཡ་འདུག་བྱས་རྗེས་བསམ་འཆར་བསྡུ་རུབ་གནང་ཡོད་རེད་བ། ད་ད་ནས་ཀྱི་ད་ཚོགས་ཆེན་འདིའི་ཐོག་ལ་ཡ་གྲོས་གཞི་འདི་གཉིས་དང་འབྲེལ་བའི་ཐོག་ལ་ཡ་ད་ཅིག་མཐའ་མའི་གྲོས་ཆོད་གཏན་འབེབས་ག་རེ་ག་རེ་བྱུང་ཡོད་རེད། ལགས་སོ། ད་མཐའ་མའི་འདི་ངེད་ཀྱིས་ཅིག་གསན་གཟིགས་གནང་མཁན་ཚང་མ་ལོ་གསལ་པོ་ཡོང་ཡ་ཆེད་དུ་གང་འཁོད་པ་འདི་སྙན་སྒྲོན་ཞུ་གི་ཡིན། སྐུ་ཕྲེང་ན་རིམ་དང་བོད་མི་མང་དབར་གྱི་འབྲེལ་བ་ནི་མགོ་དང་མཇིང་པའམ་ལུས་དང་གྲིབ་མ་བཞིན་འབྲལ་ཐབས་ཡེ་ནས་མེད་པ་ཞིག་ཡིན་པས། ཏཱ་ལའི་བླ་མའི་སྐུ་ཕྲེང་ན་རིམ་གྱི་ལམ་སྲོལ་འདི་ང་ཚོ་བོད་ཁ་བ་ཅན་གྱི་མི་མང་ལ་མུ་མཐུད་གནས་དགོས་པ་ཞིག་ཡིན་སྟབས། ད་རེས་ཀྱི་དམིགས་བསལ་ཚོགས་ཆེན་འདི་བརྒྱུད་བོད་མི་མང་ཚོགས་ཀྱི་སྐུ་ཚབ་ཁྱོན་རྒྱལ་ཁབ་24ནས་ཚོགས་བཅར་བ་གྲངས་340ལྷན་འཛོམས་ཀྱིས་གྲོས་ཆོད་ཅིག་འཇོག་དགོས་པ་དུས་ཀྱི་དགོས་མཁོར་མཐོང་། གཅིག་གྲོས་ཆོད་རེད་འདིར་ད། བོད་འབངས་ཡོངས་ཀྱི་དཔྲལ་བའི་མིག་དང་ཁོག་པའི་སྙིང་ལྟ་བུའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ཞབས་པད་བསྐལ་པ་བརྒྱ་ཕྲག་བར་བོད་མི་རྩམ་ཟན་ཡོངས་ཀྱི་ འདི་ཕྱི་གཉིས་ཀྱི་མགོན་སྐྱབས་དཔུང་གཉེན་དམ་པར་མུ་མཐུད་བཞུགས་གནང་ཡོང་བའི་གསོལ་བ་ཕུར་ཚུགས་སུ་འདེབས་རྒྱུ་ཡིན། གཉིས། ཇི་སྲིད་བོད་ཁ་བ་ཅན་གྱི་འགྲོ་བ་ནམ་གནས་ཀྱི་བར་དུ་རྒྱལ་དབང་སྐུ་ཕྲེང་རིམ་བྱོན་རྣམས་བོད་གངས་ཅན་པའི་བསྟན་དང་འགྲོ་བའི་དོན་དུ་ངེས་ཕེབས་ཡོང་བ། ཚོགས་ཆེན་འདིའི་ཐོག་ནས་བོད་གཞིས་བྱེས་གཉིས་ཀྱི་ཚབ་ཞུས་ཏེ་མགྲིན་དབྱངས་གཅིག་གྱུར་གྱི་གསོལ་བ་རྩེ་གཅིག་ཏུ་འདེབས་རྒྱུ། གསུམ། རྒྱལ་བའི་ཡང་སྲིད་ངོས་འཛིན་གནང་རྒྱུའི་འགན་དབང་ཆ་ཚང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཉིད་དང་༧གོང་ས་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་ཁོ་ནར་ཡོད་པ་ལས་གཞན་རྒྱལ་ཁབ་དང་གཞུང་། སྒྲིག་འཛུགས། མི་སྒེར་བཅས་སུ་ལའང་མེད། བཞི། རྒྱ་ནག་གཞུང་གིས་དེ་སྔོན་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ངོས་འཛིན་བྱས་པ་སྤྱི་དང་ལྷག་པར་ཕྱི་ལོ་2007ལོར་གཏན་ལ་ཕབ་པའི་བླ་སྤྲུལ་ངོས་འཛིན་བྱེད་ཕྱོགས་ཀྱི་བཙན་བཀའ་ཨང་ལྔ་པའི་ཁྲིམས་ཡིག་བརྒྱུད་རྒྱལ་བའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཐད་ཇུས་ངན་བཏོན་དང་འདོན་བཞིན་པ་དེ་དག་དེར་དགག་པ་མཐའ་གཅིག་ཏུ་བྱ་རྒྱུ་ཡིན་པ་བཅས་ཀྱི་སྤྱི་མོས་གྲོས་ཆོད་འདུག་ཟེར། ད་འདི་བོད་མི་མང་དང་རྒྱལ་བ་སྐུ་ཕྲེང་ན་རིམ་བར་གྱི་འབྲེལ་བ་དེ་བྱས། དེ་ནས་ལྔ་དང་50དེའི་ནང་ལ་བལྟས་པ་ཡིན་ན་མང་ཆེ་ཞིག་དགོངས་ཚུལ་གཅིག་པ་རེ་ཡོང་གི་འདུག་ད་འདིའི་ནང་ནས་ཁ་ཤས་ཁ་ཤས་ང་ཚོ་ལག་བསྟར་གནང་བཞིན་པ་དེ་འདྲའི་མང་པོ་འདུག་ད་ཡིན་ནའི་ག་རེ་ཡིན་ནའི་གང་བྱས་དེ་རིང་ང་ཚོའི་གི་དམིགས་བསལ་ཚོགས་ཆེན་འདིའི་ཐོག་ལ། དགོངས་འཆར་གང་ཡོད་པ་ཚང་མ་ལོ་ང་ཚོས་ངོས་བཞེས་ཞུས་ཡོད་རེད། དེང་སང་ད་འབྱུང་འགྱུར་བཀའ་སྤྱི་གཉིས་ལྷན་འཛོམས་གནང་བའི་ཐོག་ནས་གནང་ཟིན་པ་ག་རེ་འདུག་གནང་བཞིན་པ་ག་རེ་འདུག་གནང་རྒྱུ་བསྡད་པ་ག་རེ་འདུག་དེ་ཚོ་འབྲེལ་ཏེ་དབྱེ་གསེས་བྱས་ནས་ཨ་ནི་གནང་མ་ཐུབ་པ་ག་རེ་འདུག་གནང་ཐུབ་པ་ག་རེ་འདུག་འདི་ཚོ་འབྲེལ་ཏེ་མ་འོངས་པ་ལ་གསལ་བྱེད་ཡོང་ངེས་རེད། ད་ད་ལྟ་ང་རའི་གི་བསམ་བློ་བཏང་ཡ་བྱས་པ་ཡིན་ན། ང་ཚོ་ལོ་ལྔ་ནང་ཚུད་ལ་བོད་དོན་བདེན་མཐའ་གསལ་ན་ག་རེ་བྱེད་ཀྱི་རེད། རྒྱུན་རིང་པོ་ལོ་50ཙམ་ལྷག་པའི་ནང་ག་རེ་བྱེད་ཡ་རེད་གསུང་ཡ་འདི་ད་ང་ཚོ་བཙན་བྱོལ་ནང་ལ་ག་རེ་བྱེད་ཡ་ཡིན་པ་འདི་གཅིག་རེད། འདི་དང་མཉམ་དུ་ལ་ང་ཚོ་དགོངས་པ་ག་རེ་བཞེས་དགོས་འདུག་ཞུས་པ་ཡིན་ན་བོད་དོན་བདེན་མཐའ་གསལ་བ་ཡིན་ན་ང་ཚོ་ག་རེ་བྱེད་ཀྱི་ཡིན། འདི་ང་ཚོས་ད་ལྟ་ཉིད་ནས་འོག་གྲབས་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་འདས་པའི་ལོ་རྒྱུས་དེ་ཚོ་ད་ཅིག་སོ་བི་ཡེཊ་ཡུ་ནི་ཡན་དེ་ཚོའི་ནང་ལ་སྔོན་མ་རྒྱལ་ཁབ་ཆུང་ཆུང་དེ་ཚོའི་གྲས་དེ་ཁོ་རང་བཙན་ཞིག་རག་ཡོང་དུས་ཙམ་པ། དེ་སྔའི་གནས་བབ་ལས་སྡུག་རུ་ཆགས་ཡ་དེ་རེད། དཀའ་ངལ་དེ་འདྲ་མང་པོ་འཕྲད་པ་བྱུང་སོང་ཨ། དེ་ཙང་མ་འོངས་པ་ལ། ད་ང་ཚོ་མ་འོངས་པ་ཟེར་ནས་གང་ཅི་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་དབུ་མའི་ལམ་གྱི་སྲིད་བྱུས་གཙོ་བོར་ཟིན་པའི་ཐོག་ནས་ག་རེ་ག་རེ་དགོངས་པ་རྒྱག་དགོས་འདུག་བདེན་མཐའ་གསལ་བ་ཡིན་ན་ང་ཚོ་ག་རེ་བྱེད་དགོས་ཀྱི་རེད། དེ་ཚོའི་ཐོག་ལ་འོག་གྲབས་ཤིག་གནང་དགོས་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དེ་ནས་ད་ལྟ་སྙན་ཐོ་འདི་ཚོའི་ནང་ལ་མི་མང་དགོངས་འཆར་ནང་ལ་ད་ཅིག་ང་རང་ཚོ་གཞིས་ཆགས་སྲ་བརྟན་ཡོང་ཡ་ཆེད་དུ་ཨ་ནི་བོད་པ་རང་གི་ཅིག་མངོན་ཤེས་བཟོ་ཡ་དང་ཨ་ནི་འདིའི་གི་ཅིག་མ་རྩ་འཛུགས་ཡ་ལ་སོགས་པ་བོད་པའི་ཚོང་པ་ཆེ་ཁག་ཚོས་གནང་ཡ་ཟེར་མཁན་འདི་གས་འདི་ཡག་པོ་ཞེ་པོ་ཞིག་འདུག་འདི་ཚོ་སྤྲད་དེ་ད་ང་རང་ཚོ་ཚོང་པ་ཆེན་པོ་དེ་མང་པོ་ཡོད་རེད། འདི་ཚོ་གནང་ཐུབ་པ་ཡིན་ན་འདི་ཚོ་འཆར་གཞི་སྒྲིག་ཡ་དེ་གལ་ཆེན་པོ་རེད། འདི་གཅིག་ཞུ་ཡ་ཡིན། ཨ་ནི་ད་ནི་ད་ནམ་རྒྱུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལོ་འཁོར་མར་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་གི་ཡིན་ཟེར་ཏེ་དགའ་པོ་ཞེ་དྲག་བྱུང་། དེ་འདྲ་ཡིན་ཙང་དོན་དམ་པའི་གི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་བཀའ་དྲིན་ཆེ་ཡ་ཅིག་ང་ཚོ་ག་པར་ལས་ཡོད་མ་རེད། དེ་འདྲ་ཡིན་ཙང་འདི་བཀའ་དྲིན་ཆེན་པོ་ཡིན་པ་འདི་ང་ཚོས་གི་རྗེས་དྲན་ཞུ་དགོས་པ་འདི་ད་བཟང་སྤྱོད་ཟེར་ནའི་རེད། ཡ་རབས་ཟེར་ནའི་རེད། དེ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མཐའ་སྡོམ་འདི་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།